ད་བྱས་ན། སྤྱོད་འཇུག་ནང་ལ་ཡ་འདི་གསུངས་འདུག་བ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར། ད་གཞན་གྱི་ཆེད་དུ་ད་ཐུགས་བཟང་པོ་བསྐྱེད་ནས། ད་ཐུགས་བསྐྱེད་པ་དེ་ནས་བཟུང་སྟེ་བས། བསྐལ་ཆེན་གྲངས་མེད་མང་པོའི་རིང་ལ་ཡ། གཅིག་ཏུ་བོད་ཀྱི་གཞན་ཕན་ལ་བརྩོན་པར་མཛད། ཨ་ནི་མཐར་ཐུག་ཨ་ནི་ཇི་ལྟ་ཇི་སྙེད་ཀྱི་ཆོས་ཀུན་པའི་ཅིག་ཅར་དུ་བོད་ཀྱི་གཟིགས་ཡག་གི་མཁྱེན་པའི་ཡེ་ཤེས་མཐར་ཐུག་པ་ད་མངའ་བསྡད་མཁན་དེ་གིས་ཁོ་རང་གི་ཉམས་མྱོང་གི་ཐོག་ནས་མར་གཟིགས་ཡོང་དུས་ཙང་ནས། རང་གཞན་སུ་ལ་ཡིན་ནའི་ད་བོད་ཀྱི་ཕན་ག་ཚོད་ད་ཕན་ཐོགས་བྱེད་ཡག་གི་ནུས་པ་རུ་ཆེ་ཤོས་དེ་ཨ་ནི་ག་རེ་རེད་གཟིགས་ཡོང་དུས་ཙང་ནས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡང་དེ་ཁོ་ན་ཡིན་པ་ཅིག་ད་གཟིགས་ཀྱི་ཡོད་རེད་ཟེར་ནས་དེ་གསུངས་ཡིན་པ་རེད། ཚིག་དེ་གིས། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་ནས། ད་བཅོམ་ལྡན་འདས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཉིད་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་ཨ་ནི་བསྐོར་ནས། གདུལ་བྱའི་དོན་ལ་བོད་ཀྱི་བླང་དོར་གྱི་གནས་སྟོན་ཡོང་དུས་ཙང་ནས། ད་སྙིང་པོ་མཐར་ཐུག་དེ་ཨ་ནི་རང་གཅེས་འཛིན་ཟེར་ཡ་དེ་སྐྱོན་རེད། གཞན་གཅེས་འཛིན་ཟེར་ཡ་དེ་ཨ་ནི་ག་སོགས་རེད། བོད་ཀྱི་ལེགས་ཚོགས་མཐའ་དག་པའི་གཞི་མ་འདྲ་བོ་རེད་ཟེར་ནས་འོ་ད་འདི་གསུངས་ཡོང་གི་ཡོད་རེད། ཨ་ནི་བཅོམ་ལྡན་འདས་ཀྱིས་རྗེས་འཇུག་གི་གདུལ་བྱ་ད་ལོ་2000་དང་ཕྱེད་ཀ་ཅིག་ད་ལོ་2500་ལྷག་དེའི་རིང་གི་སྟོན་པའི་རྗེས་འཇུག་དེ་གྱད་དེ་ད་མི་མ་ཐུབ་པ་ཚོ་གནས་ཚུལ་ད་ག་རེད། གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཅིག་བོད་ཀྱི་རྣམ་དཔྱོད་ཡོད་བསྡད་པ། སྙིང་སྟོབས་ཡོད་བསྡད་པ། འོ་དེ་ཡིན་དེ་ཚང་མ་ལོག་གི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ལ་ཨ་ནི་ཉམས་བཞེས་རྩེ་གཅིག་གནང་བྱས་དེ་འདྲ་ཡིན་པ་རེད། ད་དུས་ད་ལྟ་ཡིན་ན་ཡང་ང་ཚོ་ད་སྟོན་པའི་ཆོས་ཚུལ་ལ་ཡ་ཅིག་བོད་ཀྱི་ཤེས་ནས་དད་པ་ཐོབ་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་སྟོན་པས་རང་གཅེས་འཛིན་ཟེར་ཡ་དེ་སྐྱོན་རེད། གཞན་གཅེས་འཛིན་ཟེར་ཡ་དེ་ཡོན་ཏན་རེད་གསུངས་ཟེར་ཡ་དེ་ལ་ངོ་མཚར་སྐྱེ་ཡ་ཅིག་རང་ཤུགས་ཆགས་བསྡད་ཡ་ཅིག་རེད་བསྡད་ཡོད་རེད། ད་ག་ནང་བཞིན་གྱི་རང་གཅེས་འཛིན་སྐྱོན་རེད། གཞན་གཅེས་འཛིན་ཡོན་ཏན། གཞན་གཅེས་འཛིན་དེ་ཡོན་ཏན་པའི་ག་སོགས་ད་ཕ་གི་ཕུལ་དུ་བྱུང་བ་ཅིག་རེད་ཟེར་ནས་གསུངས་བསྡད་ཡ་དེ་ཅིག་རང་གར་ད་རང་གར་ས་བར་བས་ད་ག་སོགས་རེད་ཁོ། ཐད་ཀར་ཅིག་སེམས་པ་བཟང་པོ་བྱུང་ན་ཡག་པོ་རེད་གསུང་ཡག་རེད་པ་དེ་ཙམ་མ་ཡིན་པ། གང་ལྟར་ཡིན་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ། ད་དེའི་ཆོས་ཚུལ་དང་འབྲེལ་ནས་ཁོ་གསུངས་ཡོང་བ་ཡིན་དུས་ཅིག་དངོས་གནས་ཅིག་ད་མཁས་པ་ཡིད་མགུ་ཡ། མཁས་པ་ངོ་མཚར་སྐྱེ་ཡ་ཟེར་ད་དེ་ཕལ་ཆེར་ཆགས་བསྡད་ཡོད་རེད། མ་རེད་པས་ཡ། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ད་ང་རང་ཚོ་ཆ་བཞག་ན་ཡང་སྟོན་པ་བཀའ་དྲིན་ཅན་གྱི་ད་རྗེས་འཇུག་ཅིག་རེད། དེའི་ནང་ཚན་ནས་ད་ཅིག་པཱ་ལིའི་གི་ཊེ་ཌི་ཤན་ཡིན་ནའི་རེད། ཨ་ནི་སཾ་སྐྲྀཏ་ཊེ་ཌི་ཤན་ཡིན་ནའི་རེད། གང་ལྟར་དེ་གཉིས་ཀ་ལོག་ད་གང་ལྟར་ཅིག་ཐོས་བསམ་སྒོམ་གསུམ་བྱེད་བསྡད་མཁན་ཅིག་ད་ཆགས་ཀྱི་ཡོད་རེད། དེ་འདྲའི་གི་ང་རང་ཚོས་ཅིག་ད་ཉམས་མྱོང་ད་ཕྲན་ཚེགས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ཉམས་མྱོང་དེའི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ནའི་དངོས་གནས་ཅིག་ད་བདག་པས་གཞན་གཅེས་པ་ཟེར་ཡ་འདི་དངོས་གནས་དྲང་གནས་ཀྱི་ད་ཉིན་རེ་བཞིན་དུ་བསམ་པ་འདི་ཅིག་སྐྱེ་རོགས་བྱས་ན། བསམ་པ་འདིའི་ཕྱོགས་ལ་ཡོད་བསྡད་མཁན་གྱི་བསམ་པ་ཕྲན་བུ་བཟང་པོ་བྱུང་པ་ཡིན་ན་ཡང་ཉིན་རེ་བཞིན་དུ་ཅིག་མི་ཚེ་སྐྱིད་པ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཐུབ་ཡ་ད་གསལ་པོ་ཞིག་རེད། ད་དེ་ལྟ་བུའི་འོང་རེད། ད་འོ་ན་ཡང་སྤྱོད་འཇུག་ནས་ད་རྒྱུ་མཚན་ཅིག་འདི་གསུངས་འདུག་ཨ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ཟེར་ནས་ད་དེ་འདྲ་གསུངས་པ་ཡིན་པ་རེད། ང་ཚོ་ཡག་པོ་བསམ་བློ་བཏང་པ་ཡིན་ན། ཅིག་འཛམ་བུ་གླིང་འདིའི་སྒང་གི་ཅིག་ད་རྙོག་དྲ། མི་འདོད་བཞིན་དུ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ། ཅིག་རྙོག་དྲ་སེལ་ཡག་གི་དོན་དག་ལ་ཐབས་ཤེས་བྱེད་བཞག་པ་ཁོ་ཡི་རྙོག་དྲ་གསར་པ་ཡོང་བསྡད་ཡ་མང་པོ་ཆགས་ཀྱི་འདུག་བ། སྔར་ང་ཚོ་ལོ་རྒྱུས་ནང་ལ་དེ་འདྲ་མང་པོ་བྱུང་བ་རེད། ད་ལྟ་དངོས་སུ་དཔེར་ན་འཛམ་བུ་གླིང་འདིའི་སྒང་ལ་མཐོང་བཞིན་པའི་ད་བྱུང་བའི་ནང་ལ་ཆ་བཞག་ནས་རྙོག་དྲ་ཞེ་པོ་ཞིག་འདུག་བ། ད་འདི་ནི་ཚང་མ་ལོ་ཡག་པོ་བསམ་བློ་བཏང་པ་ཡིན་ན། ཕྱོགས་གཅིག་ནས་ཨ་ནི་ཉོན་མོངས་དུག་གསུམ། དེའི་རྩ་བ་བདག་ཏུ་འཛིན་པའི་བདག་འཛིན་གྱི་ཨ་འཐས་ཀྱི་འཛིན་པ་ཤུགས་ཆེན་པོ་འདི་གིས་ རྐྱེན་གཅིག་བྱེད་ཀྱི་ཡོད་རེད། རྐྱེན་གཅིག་དེ་འཛིན་པ་དེ་དང་ཟུང་དུ་འབྲེལ་བསྡད་མཁན་གཅིག་གིས་ང་ཟེར་ནས་སོ་སོ་གཅིག་པོ་མ་གཏོགས་གཞན་ལ་བརྩེ་བ་དང་གཅིག་གཞན་ལ་ཡང་གཅིག་གི་ཕ་གི་གཞན་བདེ་དོན་གཉེར་གྱི་བློ་མེད་པ་བྱས་བྱས་གཅིག་དེ་འདྲས་ཀྱི་རྐྱེན་པས་ད་ང་ཟེར་ཡ་དེ་ཕར་ཏོག་ཙམ་རྒྱ་རུ་ཆེ་རུ་བཏང་ནས་ང་ཚོ་ཟེར་ཡ་ཞིག་བྱས། ཨ་ནི་ཁོ་ཚོ་ཟེར་ཡ་ཞིག་བྱས། དེ་འདྲས་ཅིག་གི་ཐོག་ནས་ཨ་ནི་རང་རྒྱལ་བར་འདོད་པ། གཞན་ཕམ་པར་འདོད་པ། དེ་འདྲས་ཅིག་གི་ད་ཆགས་སྡང་དྲག་པོས་རང་རྒྱལ་གཞན་ཕམ་གྱི་སྦྱོར་བ་སྣ་ཚོགས་ཤིག་བརྩམས་ཡོང་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་སྡུག་བསྔལ་འདོད་པ་ཅི་ཡང་ཡོད་མ་རེད་དེ། པའི་སྡུག་བསྔལ་ལ་ཡ་རྒྱུག་བསྡད་མཁན་བཟོ་འདྲ་ཅིག་ཡོང་འདུག་བ། ལ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་གི་ད་དེ་ལས་ལྡོག་སྟེ་ཀུན་ལ་ཕན་པའི་བློ་ཞིག་སྐྱེ་རོགས་བྱས་ན། སུ་ལ་ཡིན་ནའི་ད་གནོད་པ་མི་བྱེད་ཡ་ཅིག་ད། སུ་ལ་ཡིན་ནའི་ཕ་གི་ད་ཕན་སེམས་བྱེད་ཡ་ཅིག་གི་དེ་འདྲའི་གི་བློ་ཅིག་ག་ལེ་ག་ལེ་ལ་ཕར་ཅིག་མིག་ལྟོས་རུ་སྤེལ་ཐུབ་པ་བྱུང་བ་ཡིན་ན་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཡ། འཕྲལ་དུ་ཡིན་ན་ཡང་ཁོ་བདེ་སྐྱིད་རུ་ཡོང་ཐུབ་ཡ་ཅིག་ད་ཏན་ཏན་ཡོང་ཡ་རེད། འཛམ་བུ་གླིང་འདི་སྒང་གི་རྙོག་དྲ་མང་པོ་ཅིག་རང་བཞིན་འབྱུང་བའི་གནོད་པའི་བཟོ་འདྲ་དེ་ཚོའི་གྲས་ད་ལས་དང་དེ་འདྲས་ཀྱི་ཐོག་ནས་ད་སྐད་ཆ་མང་པོ་ཅིག་ད་ང་ཚོ་འབྲེལ་བ་ཅིག་ཡོད་རེད་མ་གཏོགས་གཞན་ཐད་ཀར་ང་ཚོ་འབྲེལ་བ་ཟེར་མཁན་མེད་པ་རེད། ད་མིས་བཟོས་བཞག་པའི་རྙོག་དྲ་དེ་ཡིན་དེ་ད་ང་རང་ཚོ་མིའི་བློ་མ་ཐུལ་བའི་དབང་གིས་ད་རྙོག་དྲ་ཅིག་ཆགས་པ་ད་གསལ་པོ་ཤར་བ། ཟེར་ད་རྙོག་དྲ་ཟེར་ཡ་ཟེར་མཁན་དེ་བསམ་བློ་ཅིག་དུལ་རོགས་བྱས་ན་ཨ་ནི་རྙོག་དྲ་ཅིག་དེ་རིམ་པས་རིམ་པས་རིམ་པས་འཇགས་ཀྱི་རེད་མ་གཏོགས་གཞན་ཁྲིམས་དེ་ཅིག་དཔུང་ཤུགས་ཀྱི་ཐོག་ནས་ཨ་ནི་ད་རྙོག་དྲ་སེལ་ཐུབ་ཡ་ཁག་པོ་འདུག་ག་ཚང་མ་ལོ་ཤེས་གསལ་རེད་པ་ཡ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ན་ད་དེ་ཡིན་པ་རེད། ད་མཐར་གཏུགས་ན་ཨ་ནི་དཔེ་མཚོན་རུ་དེ་ཨ་ནི་སྟོན་པ་ཐུབ་པའི་དབང་པོ་སྟོན་པ་ཐུབ་པའི་དབང་པོས་མཚོན་པའི་ཨ་ནི་སྐྱེས་ཆེན་དམ་པ་དེ་གི་དེ་གི་ཨ་ནི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་མཛད་པ་དེ་གི་དེ་དག་ང་རང་ཚོ་བྱིས་པ་སོ་སོའི་སྐྱེ་བོ་རང་གཅེས་འཛིན་གྱི་གོང་བུར་གྱུར་བསྡད་མཁན་ཚོས་ཨ་ནི་ཅིག་ད་ག་ཟེར་རེད། ཁྱེར་རོ། ཡོན་ཏན་རོ་ག་ཚོད་ཅིག་ཐུབ་པ་ད་དེ་གཉིས་པོ་འདུག་སེ་ཡང་ལྗིད་རུ་བཀྱག་པ་ཡིན་ན་ད་གསལ་པོ་ཞེ་དྲག་རེད་ཤག་ང་རང་ཚོ་སོ་སོ་སོའི་མི་ཚེ་སོ་སོ་རང་ཉིད་ལ་ཆ་བཞག་ནས་ཅིག་ཚེ་སྟོད་ལ་བའི་རང་གཅེས་འཛིན་གྱི་བའི་ཡང་ཉེས་དམིགས་སུ་མཐོང་ནས་ཅིག་གཞན་གཅེས་འཛིན་གྱི་བློ་རུ་ཤུགས་རུ་ད་ཆུང་ཆུང་ཞིག་ཡིན་པའི་ཁ་ཐུག་ད་ཅིག་གཞན་གཅེས་འཛིན་གྱི་བློ་རུ་ཏོག་ཙམ་ཡར་ཤུགས་རུ་ཆེ་རུ་ཕྱིན་པའི་གནས་སྐབས་ལས་སོ་སོའི་མྱོང་བའི་ཐོག་ནས་ཏན་ཏན་སོ་སོ་ཁེ་ཕན་ཡོད་བསྡད་པ་ཅིག་མཐོང་ཐུབ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ས་ནས། ཡང་ངས་དེ་ཁ་སང་ལབ་པ་ནང་བཞིན་དཔེར་ན་ང་རའི་རྒྱུད་ལ་བྱང་ཆུབ་སེམས་ཡོད་ངས་ཟེར་གོ་མ་རེད་ད། བྱང་ཆུབ་སེམས་ཡོད་ཟེར་གོ་མ་རེད། མ་རེད་དེ་ཡིན་ནའི་ཅིག་བྱང་ཆུབ་སེམས་ལ་ཡ་ཅིག་སེམས་ཐག་ཉེ་བོ་རུ་ཅིག་ད་དེ་བློ་འདི་གོམས་ན་སྐྱེ་ས་རེད་བསམ་པ་རུ་ཅིག་ད་བློ་འདི་གོམས་དགོས་ཀྱི་འདུག་བསམ་པ་ཅིག་ཚེ་འདི་ཙམ་དུ་མོ་ད་ཚེ་རབས་ནས་ཚེ་རབས་བློ་འདི་གོམས་བསམ་པ་ཅིག་བྱང་ཆུབ་སེམས་ཟེར་ཡ་དེ་གོམས་བསམ་པ་རུ་ཅིག་མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་ཀྱང་། འགྲོ་བའི་སྡུག་བསྔལ་བསལ་བར་ཤོག་དེ་རྟག་པར་ཞུ་སྨོན་ལམ་རྒྱབ་བསྡད་ཡོད་ལ་རྟག་པར་བསམ་བཏང་བསྡད་ཡོད། འོ་ད་གཞན་ལ་ཕན་པའི་བསམ་པ་ག་ཚད་ཀྱི་ཕར་ཤུགས་ཆེན་པོ་བྱུང་བའི་ཚོད་ཀྱིས་རང་ལ་ཕན་པ་ཤར་ལ་འགྲོ་ཡོང་བ་ཞིག་ཡོད་ཐག་ཆོད་རེད་པ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་མདོར་ན་བྱིས་པ་རང་འདོད་ཁོ་ན་ལ། ཐུབ་པ་གཞན་དོན་མཛད་པ་ཁ་ཚ། ཨ་ནི་སྐྱོན་དང་ཡོན་ཏན་དབྱེ་བ་ལྟ་བུ་ལ་བདག་གཞན་བརྗེ་འདོད་པ་ཞིག་ཡིན་རུང་གསུངས་པ་ནང་བཞིན་བྱས་ནས་དེ་འདྲ་རེད་ཤག་ད་བྱས་ན། རྩ་བ་ད་བྱང་ཆུབ་ཀྱི་སེམས་ཟེར་དེ་ད་ཁ་སང་ནས་རིམ་པས་ལབ་པ་ནང་བཞིན་བྱས་ཁོ་དམིགས་རྣམ་སྦྱངས་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་དང་འབྲེལ་བའི་ཐོག་ནས་དམིགས་རྣམ་སྦྱངས་ནས་ད་ལོ་ནས་ལོ་སྦྲེལ་ནས་སྒོམ་དགོས་པ་རེད། ལམ་སང་ཡོང་ཐུབ་ཡ་ཞེ་དྲག་ཁག་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དམིགས་རྣམ་རྒྱུན་དུ་བསྐྱང་ཡ་ཞིག་བྱས། ད་ཡིན་ན་ཡང་བྱང་ཆུབ་སེམས་ལ་ཡང་མོས་པ་ཅིག་ད་ག་ཚོད་རེ་སྐྱེས་བྱས། བྱང་ཆུབ་སེམས་ལ་ད་བྱུང་ན་ཨ་ནི་ད་མྱོང་བ་རུ་སྣེ་ཟིན་ཞིག་ཡོད་བསྡད་མཁན་གྱི་ཐོག་ནས་ཨ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཟེར་མཁན་དེ་བྱེད་ཀྱི་ཡིན་ན། ད་ལྟ་སྨོན་པ་ཆོ་གས་བཟུང་བ་དེ་བྱེད་ཀྱི་ཡིན་ན་ཡང་ཁོ་དེ་ཡང་ཨ་ནི་ཅིག་རྟེན་གྱི་དྲུང་ངམ་ཡང་ན་བླ་མའི་དྲུང་ལ་ཡ་བཟུང་བ་ཡིན་ན་ཡང་ཅིག་སེམས་ལ་ཡ་ཚོར་བ་རུ་ཤུགས་ཆེ་ཡོང་ཐུབ་ཡ་ཅིག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་འདི་དེ་ག་ཚོད་རེད་བོད་ཀྱི་སེམས་བསྐྱེད་བཟུང་ཡ་ཞིག་བྱས། སེམས་བསྐྱེད་ཡ་ཞིག་བྱས། ད་དེ་འགྲོ་རྣམས་བྲན་དུ་བསམ་པ་ཡིས་ཟེར་ཡ་དེ་ག་ཅི་སོང་འགྲིག་སོང་ངས། ཡོད་པས། ཁོང་ཚོ་འགྲིག་སོང་ང་། ད་ཤ་འགྲིག་ཤག་བྱས་ན་ད། དེ་རིང་ད་དེ་མ་གཞི་སྤྱོད་འཇུག་གི་གཞུང་འདི་གི་ སྨོན་འཇུག་ཅིག་ཅར་དུ་བཟུང་བ་ཞེས་གསུང་གི་ཡོད་རེད། ར། ཡིན་ན་ཡང་། སྨོན་སེམས་ཆོ་གས་བཟུང་བ་འདི་ཟུར་དུ་བྱས་བཞག་ན། ཕལ་ཆེར་ང་ཚོའི་བློ་ལ་ཡ། ད་ཏོག་ཙམ་གི་གསལ་རུ་ཞིག་དང་ངེས་ཆེ་ཡོང་ས་རེད་བསམ་དྲན་སོང་། བྱས་ཙང་ཀ་དེ་འདྲ་ཡིན་དུས། དངོས་གཞི་དང་སེམས་བཟུང་ཡོང་དུས་ཙང་ནས་སྔོན་ལ་འགྲོ་རྣམས་བྲན་དུ་བསམ་པ་ཡིས་ཟེར་ཡག་གི་ཚིགས་སུ་བཅད་པ་ཤོ་ལོ་ཀ་གཉིས་ནས་སྦྱོར་ད་འདི་ཐོག་ནས་སྨོན་པ་ཆོ་གས་བཟུང་བ་དེ་བྱས། སྨོན་སེམས་སྐྱེ་ཡག་དེ་བྱས། དེ་ནས་དེའི་གཞུག་གུ་དེ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ཡག་གི་སྤྱོད་འཇུག་གི་གཞུང་དེ་གི་ཡང་སྨོན་པའི་སེམས་ཡང་སྐྱེས་པ་རེད་དེ། དེ་ད་གཙོ་བོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་བྱས། འདུག་སེ་འགྲོ་གི་ཡིན་ད། ད་དེ་གཉིས་ཀ་ལོ་ཐུན་མོང་དུ་སྔོན་ལ་ཨ་ནི་ཡན་ལག་བདུན་པའི་ཆོ་ག་དེ་འདོན་ཡག་བྱས། སྤྱོད་འཇུག་ཡན་ལག་བདུན་པའི་ཆོ་ག་དེ་འདོན་ཡག་བྱས། ད་དེ་ལ་མ་གཞི་གང་ལ་མོས་པ་གཙོ་བྱས་པ་དེ་ཡི་མདུན་དུ་ཐུབ་པ་བཞུགས་གསུངས་པ་ནང་བཞིན་གྱི། དེ་བཞིན་གཤེགས་པའི་ཨ་ནི་མཁྱེན་པའི་ཡེ་ཤེས་ཀྱིས་ཤེས་བྱ་ཀུན་ལ་ཁྱབ་ནས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་མཁྱེན་པའི་ཡེ་ཤེས་གར་ཁྱབ་ལ་ཨ་ནི་སྐུ་ཐུགས་ཟུང་འཇུག་གི་གནད་ཀྱིས་སྐུ་ཡིས་ཁྱབ་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་སོ་སོའི་མོས་པ་ཡོད་ན་ཐུབ་པ་ག་དུས་ཡིན་ནའི་སྤྱན་དྲངས་ན་ཡོད་པ། སྤྱན་མ་དྲངས་ན་མེད་པའི་སྐད་ཆ་མ་རེད། སོ་སོའི་མོས་པ་སྐྱེས་ན་ཐུབ་པའི་དབང་པོ་ག་དུས་ཡིན་ནའི་ཡོད་པ་རེད། ད་ཡིན་ནའི་དེ་ང་རང་ཚོ་ཡང་ད་ལྟ་སེམས་བསྐྱེད་པའི་ཁ་ཐུག་ལ་ཡང་སྟོན་པ་ཐུབ་པའི་དབང་པོ་དེ་ཡོད་བསམ་པ་ཅིག་གིས་མོས་པ་ཡག་པོ་ཞིག་སྐྱེས་དང་། ད་གསལ་སྣང་རུ་བྱས་སྟོན། ད་དེ་ན་དེ་ཐུབ་པའི་དབང་པོའི་སྣང་བརྙན་ཡོད་ས་དེ་ལ་ཡང་སྟོན་པ་ཐུབ་པའི་དབང་པོ་ཨེ་ནི་ག་ཞུ་དགོས་རེད། བོད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་པའི་བསམ་གྱིས་མི་ཁྱབ་པ་མངའ་བསྡད་མཁན་གྱི་སྟོན་པ་ཐུབ་པའི་དབང་པོ་ངོ་མ་དེ་ཡོད་བསམ་པ་ཞིག་བྱས། དེ་ནས་ཨེ་ནི་དེ་སྟོན་པ་ཐུབ་པའི་དབང་པོའི་ཨེ་ནི་གཡས་གཡོན་ལ་ཡ། སྟོན་པའི་ཨེ་ནི་གཏད་རབས་ཅིག་བདུན་དང་། ད་ག་ནང་བཞིན་གྱི་ཨེ་ནི་ཅིག་རྒྱན་དྲུག་མཆོག་གཉིས་ཀྱིས་མཚོན་པའི་ཨེ་ནི་འཕགས་པའི་ཡུལ་གྱི་ཅིག་བསྟན་པ་ལ་བྱ་བ་མཛད་མཁན་གྱི་པཎ་གྲུབ་དེ་ཚོའི་གྲས་རེད། ད་ག་ནང་བཞིན་གྱི་གྲུབ་ཆེན་ས་ར་ཧ་ལ་སོགས་པ་དེ་འདྲ་འདྲ་བོའི་ཨེ་ནི་གྲུབ་ཆེན་ཚོ་བྱས། དེ་ཐམས་ཅད་ལ་ཡོད་བསམ་པ་བྱས། འདི་ནས་ཁྱེད་རང་ཚོ་ཀོ་རི་ཡའི་ད་ནང་ཆོས་ཀྱི་ཆོས་བརྒྱུད་ཀྱི་ནང་གི་སྔོན་གྱི་ཨེ་ནི་སྐྱེས་བུ་དམ་པ་དེ་ཡི་དེ་ཡོད་བསམ་པ་ཞིག་བྱས། དེ་སོང་ཨ། ཨེ་ནི་ད་དེ་རིང་ངས་དེ་ད་སེམས་ཀྱིས་འདོན་གྱི་ཡོད་པ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ཀྱི་ད་དུས་རབས་7པ་8པ་ནས་བཟུང་ཅིག་ད་དུས་ད་ལྟ་བར་གྱི་ད་ཨེ་ནི་ག་ཞུ་དགོས་རེད། བོད་ཀྱི་ད་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ད་རིས་སུ་མ་ཆད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཐམས་ཅད་ལ་ཡོད་བསམ་པ་བྱས། ཨ་ནི་ང་དེ་ཅིག་ད་མགྲོན་གཉེར་གྱི་བཟོ་འདྲ་བྱས་བྱས་ལ། བྱས་ནས་མ་ད་ལན་སྤྲད་མཁན་བཟོ་འདྲ་ཅིག་དེ་འདྲ་ཅིག་ལ་བསམ་བཏང་། བྱ་བ་ད་དེ་འདྲ་ཅིག་གི་སྐྱབས་ཡུལ་མ་ཚང་བ་ཡོད་བསམ་པ་བྱས། ཨ་ནི་རང་གི་མཐའ་འཁོར་དུ་ཡ་ཅིག་ཨ་ནི་ག་ཚོད་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། རང་དང་མཚུངས་པའི་རང་དང་རང་འདྲ་བའི་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡོད་བསམ་པ་ཞིག་བྱས། ད་མཐའ་ཡས་པའི་སེམས་ཅན་ཨ་ནི་སྐྱབས་མེད་པ་མགོན་མེད་པ་དཔུང་གཉེན་མེད་པ། ཨ་ནི་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་བོད་སྐད་ད་འཛད་རྒྱུ་མེད་བསྡད་པ་བྱས་ནས་ད་ཡོད་བསྡད་པ། ལྷག་པར་དུ་ཡང་སྡུག་བསྔལ་གྱི་རྒྱུ་ངོ་མ་ཤེས། བདེ་བའི་རྒྱུ་ངོ་མ་ཤེས། དེ་འདྲ་གི་ཐོག་ནས་བདེ་བ་འདོད་ཀྱང་སྡུག་བསྔལ་གྱི་རྒྱུ་ལ་དོ་སྣང་མི་བྱེད། ཡང་ན་སྡུག་བསྔལ་གྱི་རྒྱུ་ཆེད་དུ་གཉེར་ནས་སྤང་ཡག་བཟོ་རོགས། ག་ས་བདེ་བའི་རྒྱུ་དེ། སྡུག་བསྔལ་གྱི་རྒྱུ་ལ་དང་དུ་བླངས་ནས་ད་ཞུགས་བསྡད་མཁན་ཅིག་དེ་འདྲ་བྱེད་བསྡད་པ་དེ་ལ་ལྷག་པར་དུ་ཡང་ཨ་ནི་ཅིག་བརྩེ་བའི་བསམ་པ་དང་། ཨ་ནི་བྱམས་པའི་བསམ་པ་ཡག་པོ་ཅིག་ཡང་གསལ་བཏབ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་ད་རེས་མཐའ་ཡས་པའི་མ་རྒན་སེམས་ཅན་འདི་རྣམས་ཀྱི་ད་དོན། ད་དུས་ད་ནས་བཟུང་ཅིག་མཐའ་ཡས་པའི་མ་རྒན་སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན་བསམ་པ་ཅིག་གི་སེམས་པ་ཡག་པོ་ཅིག་སྐྱེས། ད་མཐའ་ཡས་པའི་སེམས་ཅན་གྱི་དོན་སྒྲུབ་ཡག་དེ་ཅིག་ད་སོ་སོའི་ད་ལྟ་ཁ་ཐུག་ལ་ག་རེ་ཡོད་པ་དེའི་ཐོག་ནས་དངོས་ཤུགས་བརྒྱུད་གསུམ་གྱི་གང་ཕན་ཅི་ཕན་བྱེད་པ་དང་ཆབས་ཅིག་འདི་གཅིག་པོ་ལ་མ་བཞག་པར་མཐར་ཐུག་པའི་གཞན་དོན་འབད་མེད་ལྷུན་གྲུབ་བྱེད་ཐུབ་ངེས་ཀྱི་ཨ་ནི་སྟོན་པ་ཐུབ་པའི་དབང་པོའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནང་བཞིན་ཅིག་ཨ་ནི་ང་རང་གིས་ད་ཐོབ་པར་བྱ་གི་ཡིན་བསམ་པ་དེ་འདྲའི་ཅིག་ད་སེམས་ཡག་པོ་ཅིག་སྐྱེས་བྱས། ད་དེའི་སྔོན་ལ་ཨ་ནི་ཡན་ལག་བདུན་པའི་ཆོ་ག་འདོན་ཡག་བྱས་ནི་ད་སྤྱོད་འཇུག་ད་དེ་མ་གཞུང་དུ་མ་ཀློག་ཤོག་ཨ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་ནས་དེ་ནས་མ་ཨ་ནི་འདོན་ཤོག་ཨ། དེ་ནས་དངོས་གཞི་སེམས་བཟུང་ཡ་རང་ཤེས་ཀྱི་རེད་པ། ད་དངོས་གཞི་ཡང་ད་སེམས་བཟུང་ཡག་རེད། འདི་ག་ད་ཅི་ཞིག་ད་ཇི་སྲིད་ན་ག་ས། ས་གསུམ་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་སེམས་ཅན་རྣམ་མང་ཉིད་དུ། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ངལ་འཚོའི་རྒྱུར་ཡང་ཤོག་ཟེར་བ་དེ་བར་དུ་ད་འདོན་རྒྱུ་རེད། ཚིག་ནང་ལ་ཡོད་པ་ནང་བཞིན་ཅིག་གི་དོན་དག་ཡག་པོ་ཅིག་བློ་ལ་ཤར་བ་བྱས་བྱས་ཚོར་བ་ཡོད་པ་བྱས་བྱས་འདི་བར་འདོན་ཤོག་ཚིག་འདིའི་གཞུག་གུ་གཞུག་གུ་དེ་ཤོ་ལོ་ཀ་གཉིས་པོ་དེ་ཤུགས་ཆེན་པོ་ཞིག་འདུག་བ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས། རེད་བ། སེམས་ཅན་དཔག་ཏུ་མེད་པའི་ད་ཉེར་འཚོའི་གཞི་ལ་ཡང་དཔེར་ན་འབྱུང་བ་ཆེན་པོ་ནང་བཞིན་ཞིག་ཡོང་བ་ཤོག་ད་དེ་བསམ་བློ་ཞེ་པོ་ཅིག་སྐྱེ་གི་འདུག་བ། ཤུགས་ཆེན་པོ་ཞེ་པོ་ཅིག་ད་དེའི་གཞུག་གུ་དེ། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ངལ་འཚོའི་རྒྱུར་ཡང་ཤོག་ལབ་དུས། སེམས་ཅན་ཐམས་ཅད་མྱང་འདས་ཀྱི་ས་ལ་ཡ། མི་གནས་པའི་མྱང་འདས་ཀྱི་ས་ལ་མ་འགོད་བར་དུ། བ་ད་བདག་ཀྱང་ཨ་ནི་ག་སོགས་ད། མ་འགོད་བར་དུ་བདག་ཀྱང་བས་དེ་དག་གི་ཉེར་འཚོའི་ཨ་ནི་རྒྱུར་འགྱུར་བར་ཤོག་སེམས་ཤུགས་ཞེ་པོ་ཅིག་འདུག་བ། ཟེར་དེ་འདྲའི་གི་ད་སེམས་ཤུགས་ཅིག་ཁོ་སྐྱེ་ཡོང་དུས་ཙང་ནས་ཨ་ནི། རང་གི་དོན་དག་ལ་ཡ་ཅིག་ད་འགྲིག་མ་འགྲིག་ཁ་ཆག་སྣ་རལ་དེ་ཡིན་ཏེ། ད་བློའི་ཡུལ་ལ་ཡ་མི་མངོན་པ་ཚོ་ཆགས་འགྲོ་བ་ཡིན་པ་རེད། ཤེས་སོང་ང་། ག་ཚད་ཀྱི་ཅིག་གཞན་ཕན་གྱི་བསམ་པ་བློ་ཤུགས་ཆེན་པོ་བྱུང་ཡོད་ཚོད་ཀྱིས། རང་དོན་གྱི་ད་ཁ་སང་ལབ་པ་ནང་བཞིན་བྱས་ནས་རྣམ་རྟོག་གི་ཐོག་ནས་བདེ་མ་བདེ་སྐྱིད་མ་སྐྱིད་ཡོང་བསྡད་ཡ་དེ། ཁོ་དེ་རང་བཞིན་གྱི་ཕ་གི་ད་སྣང་ཆུང་བཟོ་འདྲ་ཆགས་བྱས། ཁོ་ད་ཁོ་མངོན་གསལ་མེད་པ་བཟོ་ཆགས་འགྲོ་ཡ་ཅིག་འདུག་བ། ས་དེ་རིང་ཡིན་དུས་ཙང་ནས་ཨ་ནི། ཁོ་བསམ་བློའི་གཏོང་ཕྱོགས་ཀྱི། རྗེ་རིན་པོ་ཆེ་གིས་འདི་གསུངས་པ་རེད། བསམ་པ་གཞན་དོན་བསམ་ནས། རང་དོན་ཞར་ལ་འགྲུབ་ཡོང་བ་རེད་འདི་གསུངས་པ་རེད། མཁས་པ་ཟེར་ན་དེ་རེད། རང་གཅེས་འཛིན་ངོ་ཐོག་ཅིག་བྱེད་ཀྱི་ཡིན་ན་ད་བསམ་བློ་འདི་གཏོང་དང་། ཨ་ནི་དངོས་གནས་དྲང་གནས་ཀྱི་མཁས་པའི་རང་གཅེས་འཛིན་ཆགས་པ་རེད། མཁས་པའི་རང་གཅེས་འཛིན། རྣམ་དཔྱོད་ལྡན་པའི་རང་གཅེས་འཛིན་ཆགས་པ་རེད། འདི་གལ་ཆེན་པོ་འདུག་བ། ད་འདི་མཐོང་ཆོས་རེད་ཤག་གཞན་ཕན་གྱི་བསམ་པ་ཅིག་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཅིག་སེམས་ནང་ལོགས་ལ་ཡ་སྙིང་སྟོབས་སླེབས་བསྡད་ཡ། ཤེས་སོང་ང་། དེའི་རྐྱེན་པས་སོ་སོ་སྒེར་གྱི་ད་དཀའ་ངལ་དེ་ཡིན་ཏེ་ཅིག་པའི་རང་ཤུགས་ཕར་ཅིག་ཟིལ་གྱིས་གནོན་ཞིག་བཟོ་ཅིག་ཡོང་བསྡད་ཡ་ཅིག་འདུག་བ། དེ་མཐོང་ཆོས་ཀྱི་ཡོན་ཏན་དེ་བྱས། མཐོང་ཆོས་ཤེས་ཀྱི་པས། ད་མཐོང་བའི་ཆོས་སུ་མ་གྱུར་པ་ལ་སེམས་དེ་འདྲ་ཅིག་སྐྱེས་ཙམ་ཉིད་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་བསྡད་ཡ་ཅིག་ཆགས་ཀྱི་ཡོད་ད། ཤེས་སོང་ང་། ཡི་གེ་སྤྱོད་འཇུག་གང་ལྟར་སེམས་བསྐྱེད་ཕན་ཡོན་ལེའུའི་སྐབས་སུ་གསུངས་པ་ནང་བཞིན། དེ་འདྲའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་དང་ག་ཕན་ཡོན་རེད་པ་རེད། ད་དེ་ཚོགས་དཔག་ཏུ་མེད་པ་བསགས་བསྡད་ཡ་དེ་གི་འབྲས་བུ་དེ་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་སྤྱོད་འཇུག་གི་ནང་ལོགས་ལ་ཡ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་གསུངས་བསྡད་ཡ་དེ། རྒྱུ་མཚན་ཡང་དག་པ་འདུག་བ། ཨ་ཙི་འདི་རེད་བསམ་པ་ཞིག་སེམས་ཀྱི་གཏིང་ལ་ཡ་ངེས་པ་རྙེད་ཡ་ཅིག་འདུག་བ། གོ་སོང་ངས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་གསུངས་ཡ་ད་དེ་རེད་ཤག་ད་དེ་འདྲ་བའི་སེམས། དངོས་གནས་དྲང་གནས་ཀྱི་བའི་ཕུལ་དུ་བྱུང་བའི་ད་སྙིང་སྟོབས། ལྷག་པའི་བསམ་པ། ཕན་པའི་བསམ་པ་མཐར་ཐུག་པ། དངོས་གནས་དྲང་གནས་ཀྱི་བའི་སེམས་ཡང་སྲིད་པ་གསུམ་ལ་ཡང་ད་མདོར་ན་བའི་འཁོར་འདས་ཐམས་ཅད་ཀྱི་ནང་ལ་ཡང་ཡིད་དུ་འོང་ཤོས་དེ་དེ་འདྲ་འདྲ་བའི་ད་ཕན་པའི་བསམ་པ་ཟེར་ཡ་དེ་ཏན་ཏན་ཆགས་བསྡད་ཡོད་རེད། ས་དེ་རིང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གི་མཐར་ཐུག་རུ་དེ་ཕན་པའི་བསམ་པ་དེ་ཏན་ཏན་རེད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་རེད་དེ། དེ་འདྲ་འདྲ་བའི་ད་སེམས་ཅིག་སྐྱེ་ཡ་ཡོད་བསྡད་པ་དེ་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས་ད་ངས་ལ་སྨོན་པའི་ག་ཟེར་ད་སྨོན་པ་ཆོ་གས་བཟུང་བ་ཟེར་ཡ་དེ་ནི་བྱེད་ཀྱི་ད། ད་འགྲོ་རྣམས་བྲན་དུ་བསམ་པ་ཡིས་ཟེར་ཕལ་ཆེར་རྒྱུད་ཀྱི་ཚིག་ཞིག་མིན་འགྲོ། ཅེས་ད་དེ་འགྲོ་རྣམས་བྲན་དུ་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི་ཟེར་ནས། འགྲོ་རྣམས་བྲན་འདོད་ཀྱི་བསམ་པ་ཟེར་ཙང་ནི་གཞན་ཕན་གྱི་བསམ་པ། སེམས་ཅན་རྣམས་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ། ཨེ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་བ། བྱང་ཆུབ་སྙིང་པོར་མཆིས་ཀྱི་བར་ཟེར་དུས་པའི་སངས་མ་རྒྱས་བར་དུ་སྐྱབས་སུ་མཆི་ཡིན་ཟེར་ཅིག་ད་དེ་གི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་བཤད་པ་རེད། ད་སྐྱབས་འགྲོ་དེ་གི་དྲངས་ནས་ཨེ་ནི་ག་ས་ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བསྐྱེད་དེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཟེར་ནས། ད་ཤེས་རབ་ཀྱི་གྲོགས་དང་བཅས་པས་ཨ་ནི་བརྩེ་བའི་དབང་གིས་ཨ་ནི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་ད་བྲལ་བའི་རྣམ་མཁྱེན་གྱི་ས་ལ་ཡ་ཨ་ནི་འགོད་འདོད་ཀྱི་ད་ སེམས་སྐྱིད་ཀྱི་ཡིན་ཟེར་ཡ་ཅིག་རེད་བ། རེད། ད་འགྲོ་བརྩོན་པའི་སེམས་ཅན་ཤེས་རབ་སྙིང་རྗེ་དང་བཅས་པའི་བརྩོན་པའི་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། ད་སངས་རྒྱས་མདུན་དུ་གནས་བགྱིས་ཏེ་ཟེར་ཡ་དེ། ད་ཡང་ན་སངས་རྒྱས་ཀྱི་གོ་འཕང་དེ་ནི་མདུན་དུ་གནས་པའམ་ད་རང་གིས་མངོན་དུ་བྱེད་ཡ་རང་ལ་མངོན་དུ་གྱུར་ཡ་དེ་འདྲ་ཅིག་ལ་བྱ་ཆོག་གི་མེད་འགྲོ། ཡང་དེ་བཞིན་གཤེགས་པ་རྣམས་ད་དེ་བི་ཀའི་སེམས་བསྐྱེད་པའི་ཨ་ནི་དཔང་པོ་ལྟ་བུ་ལ་ད་སེམས་བསྐྱེད་པའི་ཡུལ་དུ་ཞུགས་ནས་དེའི་མདུན་དུ་སེམས་བསྐྱེད་ཀྱི་ཟེར་ཡ་ཅིག་ལ་བྱ་ཆོག་གི་ཡོད་འགྲོ། ད་བྱས་ན་དེ་ག་འདྲ་བྱ། རྗེས་ཟློས་བྱས་ན། ད་ངས་བོད་སྐད་རྒྱབ། བོད་སྐད་ཡིན་ན་ཁྱེད་རང་ཚོ་ད་རྗེས་ཟློས་བྱས་ནས་ད་དོན་དག་དེ་ཤེས་པ་བྱས་ར། ཨ་ནི་བོད་སྐད་རྗེས་ཟློས་བྱས། ངས་ཁྱེད་རང་ཚོ་ཀ་རུ་ཡེ་ཅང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 ་ཟེར་དེ་ངས་ལབ་ཤེས་མ་རེད། ད་བྱས་ན་ཙོག་ཙོག་བྱས་ད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པའི་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པའི་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་དེ་ནས་ཚར་གསུམ་པ་དེ་གི་སེམས་བསྐྱེད་ནས་ཨེ་ད་སེམས་བསྐྱེད་པ་དེ་ཉིད་ལ་དམིགས་ནས་ཨེ་ནི་སེམས་དེ་དུས་ནམ་དུ་ཡང་མི་ཉམས་པར་བྱ་བསམ་པའི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད། དེ་སྨོན་སེམས་དམ་བཅའ་ཅན་བཟུང་བ་ཟེར་གྱི་ཡོད་རེད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པའི་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཡ། ད་དེའི་གཞུག་གུ་དེ། ནམ་སང་འདི་སྟོན་འགྲིག་མི་འགྲོ། ད་དེ་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ་དེ་རེད་ད། ད་ཁྱེད་རང་ཚང་མ་ལ་ད་སྡོམ་པ་ངས་ལ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་ན་ཨེ་ནི། རྩ་ལྟུང་དང་ཉེས་བྱས་དེ་རིགས་ཨེ་ནི་བསྲུང་དགོས་པ་རེད། རེད་པ། ད་དེ་ཁྱེད་རང་ཚོས་ད་ཡིག་ཆ་ནང་ལ་ཡོད་རེད་པ། ཡོད་རེད་པ། འོ་ད་འདི་ཞིག་ཤེས་དགོས་པ་རེད། བདག་བསྟོད་གཞན་སྨོད་ཆོས་རྣམས་མི་འདོད་ཕྱིར་ཞེས་སོགས་ཀྱི་ཨེ་ནི་རྩ་ལྟུང་18། དེ་ནས་ཨེ་ནི་དཀོན་མཆོག་གསུམ་དང་གསོལ་མི་མཆོད་ཞེས་སོགས་ཀྱི་ཨེ་ནི་གང་ཟག་དེ་ཉེས་བྱས་ཞེ་དྲུག་འོ་ད་དེ་ཡི་དེ་ཤེས་པ་བྱས་ནས་ད་སྲུང་སྡོམ་བྱེད་དགོས་ཀྱི་ཡོད་རེད། ད་དེ་ཡི་དེ་ཐུབ་པ་བསམ་པ་ཞིག་འདུག་ན་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡག་བྱས། གལ་ཏེ་ད་དེ་ངས་ཡོང་ས་མ་རེད་བསམ་པ་དེ་གལ་ཏེ་ཡོད་པའི་དབང་དུ་བཏང་པ་ཡིན་ན་རེད་པ། ཡོད་པའི་དབང་དུ་བཏང་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་བ་ཡིན་བསམ་པ་དེ་བསམ་བློ་བཏང་མི་དགོས་པ་བྱས། ད་བཤད་མ་ཐག་པ་ནང་བཞིན་གྱི་ད་ངས་རྣམ་མཁྱེན་རྒྱལ་བའི་གོ་འཕང་པའི་ཐོབ་པར་བྱ་བསམ་པ་ཅིག་དང་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཐབས་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་དེ་དེ་རིང་པོར་མི་ཐོགས་པར་བསླབ་ཐུབ་པ་ཞིག་ཡོང་བ་ཤོག་བསམ་པ་ཞིག་ཤོག་ད་ཡང་རྗེས་ཟློས་བྱེད་ཨ། རྗེས་ཟློས། ད་འདི་དོན་དག་ད་གང་ད་སྤྱོད་འཇུག་ད་འདི་མགོ་དེ་ནམ་རྒྱུན་ད་འདི་གསུང་གི་ཡོད་རེད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ད་འདི་ངས་བོད་སྐད་ནང་འདི་ལབ་ཤེས་ཀྱི་ཡིན། ངས་གཞན་དག་ད་ག་རེད་འདི་མ་ལབ་རྒྱུ་རེད། དོན་དག་འདི་ཤེས་ཀྱི་འདུག་ཨ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ཟེར་ཡ་ཅིག་དང་སེམས་བསྐྱེད་པ་ཙམ་དུ་མ་ཟད་པའི་ཨ་ནི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཡ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ཡོང་དུས་ཙང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་ཡོད་རེད། འོ་ད་འདི་གི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་དེ་འདི་ཡིན་པ་རེད། ད་རྗེས་ཟློས་གནང་ཤོག་ཨ། 따라하십시오. བླ་མ་རྒྱལ་བ་སྲས་བཅས་རྣམས། 1번 우리나라 སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དག། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་དེའི་འཕྲོ་དེ་མར་ཀློག་བཞག་ན། ལེའུ་འདིའི་མཇུག་པོ་དེ་ཡིན་ད། ལེའུ་གསུམ་པ། འོ་མ་ད་ཀློག་བཞག་ད། 이와 같이 지혜를 갖추어 지극한 보리심을 지니고 행하고 또한 넓게 증장시키기 위하여 마음을 이렇게 품고 찬탄합니다. 이제 나의 삶은 열매를 맺고 사람으로 태어나 보람있는 존재가 되었으며 오늘 부처님의 종성으로 태어나서 지금은 보살이 되었습니다. 오늘부터 저는 무엇을 하든 종성의 가문에 맞는 일을 할 것이며 허물없고 고상한 이 가문을 더럽히지 않도록 그와 같이 하겠나이다. 소경이 쓰레기 더미 속에서 보석을 찾은 것처럼 그와 같이 우연히도 이 보리심이 나에게 생겨났습니다. 중생의 죽음을 부수는 세상의 감로 또한 이것이며 중생의 가난을 없애고 줄지 않는 재산 또한 이것입니다. 중생의 병을 완전히 없애주는 약 또한 이것이며 윤회의 길에서 헤매다 지친 중생의 피로를 풀어주는 푸른 나무입니다. 모든 중생을 악도에서 건너게 하는 받침대이며 세상의 번뇌열을 식혀주는 마음의 달이 솟은 것입니다. 중생의 짙은 무명을 깨끗이 닦아내는 커다란 태양이며 정법의 우유를 휘저어서 버터의 정수를 뽑아낸 것입니다. 윤회의 길을 떠나 여행하는 중생이 안락하고 즐거운 삶을 바라는 것처럼 이것은 그들을 최상의 행복에 머물게 하며 중생의 여행에 큰 만족을 주는 것입니다. 제가 오늘 모든 보호자의 눈앞에 중생과 선서 자체 그 사이에 안락한 손님으로 초대하나니 전신과 비신들이 기뻐하니라. འོ་ད་དེ་གི་སེམས་བསྐྱེད་ཟིན་པ་བྱས། ད་དེ་རིང་བླ་མའི་དྲུང་ནས་ཨ་ནི་སེམས་བསྐྱེད་ཞུས་པ་རེད། ད་ཁྱེད་ཚོ་ཀ་རུ་ཡར་ཕར་སླེབས་ནས་ཨ་ནི་དུས་དུས་ལ་ཡ་ཅིག་གི་ནི་དགོན་པ་དང་ལྷ་ཁང་ཚོའི་ནང་ལ་མཆོད་མཇལ་ཕྱིན་པའི་ཁ་ཐུག་ལ་ཨ་ནི་རྟེན་སྟོན་པ་ཐུབ་པའི་དབང་པོ་དང་དྲུང་ལ་ཡ་ཨ་ནི་ཨ་ད་དེ་སྟོན་པ་ནང་བཞིན་བྱས། སྤྱོད་འཇུག་དེ་མ་ཡན་ལག་བདུན་པ་དེ་བཏོན། སྨོན་ལམ་ཡག་པོ་ཅིག་བརྒྱབ། ཨ་ནི་སེམས་བསྐྱེད་གསུང་ཡག་དེ་ཚར་གསུམ་ཅིག་བཏོན་བྱེད་ཀྱི་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད། ཨ་ནི་ག་ལེ་ག་ལེ་ལ་ཡ་སོ་སོས་ཉིན་རེ་བཞིན་དུ་བསམ་བློ་བཏང་ཐུབ་ན་དེ་བས་ཀྱང་ཡག་ཡོང་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ང་རང་ཆ་བཞག་ན་ཉིན་ལྟར་རེ་བཞིན་སྡོམ་པ་བཟུང་གི་ཡོད། བྱས་ཨ་ནི་སྨོན་ལམ་བརྒྱབ་དེ་བསམ་བློ་ཞེ་དྲག་ཕན་གི། ད་ངའི་ཆོས་གྲོགས་ཚོས་འདུག་སེ་ཉམས་ལེན་བྱེད་ཤོག་ཨ། རྗེ་བཙུན་མི་ལའི་གསུང་ནང་བཞིན་བྱས་ནས་ཚང་མཉམ་པོར་རྒྱག་པའི་རྟེན་འབྲེལ་ཡིན་བྱས་པ་རེད། ཚང་མཉམ་པོར་རྒྱག་པའི་རྟེན་འབྲེལ་ཡིན། ང་ཚོ་ཆོས་བྱང་ཆུབ་སེམས་ལ་ཡང་བློ་སྦྱང་། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། འདུག་སེ་བྱེད་ཀྱི་ཡིན་ན། གཞུག་གུ་ང་རང་སངས་རྒྱས་པའི་དུས་ཚོད་ལ་ཁྱེད་རང་ཚོའི་མཉམ་དུ་མཉམ་དུ་ལ་ཡང་སངས་རྒྱས་ཐུབ་ཡ་ཅིག་ཡང་ཆོས་གྲོགས་ཚོ་སྔོན་ལ་ཤོར་ན་ངས་མགོ་བཅག་ཞུ་དགོས་ད་ཡང་། ཨོ་ད་འདི་ཁྱེད་རང་ཚོའི་བསོད་ནམས་ཐོབ་ཀྱི་རེད། ང་རའི་བསོད་ནམས་ཐོབ་ཡོད་རེད། 이러한 것으로 인해서 여러분도 많은 공덕을 쌓으신 거고 나 또한 이것으로 인해서 많은 공덕을 쌓은 것입니다. ད་དེ་ནས་ལག་ལེན་37ཀློག་ཤོག་ལག་ལེན་37། སེམས་བསྐྱེད་ནས་ཕྱིན་དྲུག་ལ་བསླབ་ཡ་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ཡ། ད་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་གསུང་གི་ཡོད་རེད། ད་དེ་བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། ད་མ་མཐའ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཨ་ནི་སྲུང་བ་ཞིག་མེད་ན། རང་གི་མངོན་མཐོའི་ལུས་རྟེན་ཐོབ་ཐུབ་ཀྱི་མ་རེད། ཨ་ནི་མངོན་མཐོའི་ལུས་རྟེན་མ་ཐོབ་ན་ཨ་ནི་ངན་འགྲོ་ནས་ངན་འགྲོ་ལ་ཡར་ད་འགྲོ་བསྡད་ཡ་ཅིག་ད་ཆགས་ཡོང་གི་རེད། སྤྱོད་འཇུག་ནང་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཞེས་ད་ཅིག་མངོན་མཐོ་ཐོབ་ཡག་གི་ཨ་ནི་རྒྱུར་དམིགས་ནས་ཚུལ་ཁྲིམས་བསྲུངས་ན་སྲིད་པའི་འདུན་པ་དང་བཅས་པའི་ཚུལ་ཁྲིམས་ཆགས་པ་རེད། ད་དེ་མིན་པ་བྱས། ཨ་ནི་མིན་པ་བྱས་ཐར་པ་ཐོབ་ཡག་གི་རྒྱུར་དམིགས་ནས་ཨ་ནི་ཚུལ་ཁྲིམས་སྲུང་བ། མདོར་ན་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་དོན་དག་ལ་ཚུལ་ཁྲིམས་སྲུང་ཡག་དེ་བྱས་པ་ཡིན་ན་སྲིད་པའི་འདུན་པ་མེད་པ་ཟེར་བྱུང་གི་འདུག་བ། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། རྒྱལ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ཟེར་ནས། ད་དགེ་བ་དཔག་ཏུ་མེད་པ་སྒྲུབ་སྙིང་འདོད་པ་ཡིན་པ་ཡིན་ན། ཨ་ནི་བཟོད་པ་ལས་ལྷག་པ་ཅིག་གིས་དགེ་བ་བས་གོང་ནས་གོང་དུ་འཕེལ་ཡག་ཅིག་དང་དགེ་བ་སྲུང་ཐུབ་ཡག་ཅིག་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་བཟོད་པ་སྒོམ་པ་ལ་གནོད་བྱེད་དགྲ་བོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཉན་རང་ཞི་བདེ་དོན་དུ་གཉེར་མཁན་གཅིག་གིས་ཨ་ནི་མགོ་ལ་མེ་ཤོར་བ་ནང་བཞིན་གྱི་བརྩོན་འགྲུས་ཉིན་མཚན་དུ་ཕ་གིར་བརྩོན་ནས་ཡོང་གི་ཡོད་ན། བདག་ལྟ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་མི་གནས་པའི་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་ད་བསམ་པ་སྐྱེས་ནས་སྦྱོར་བ་ལ་བརྩོན་པ་ཡིན་དུས་ཙང་ནས་ཨ་ནི་བརྩོན་འགྲུས་ཀྱི་སྟོབས་སྐྱེ་དགོས་ཀྱི་རེད་གསུངས་པ་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་བྱང་ཆུབ་སེམས་དཔའི་ཞི་གནས་སྒོམ་ཡག་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཨ་ནི་ལྷག་མཐོང་ཨ་ནི་ཐོབ་ཡག་གི་དོན་དག་ལ་ཨ་ནི་ཞི་གནས་སྒོམ་གྱི་ཡོད་རེད། རེད་མ་གཏོགས་ཅིག་བསམ་གཏན་གཟུགས་མེད་ཀྱི་གནས་ལ་ཡར་སྐྱེ་ཡག་གི་དོན་དག་ལ་ཨ་ནི་ཞི་གནས་སྒོམ་པ་མ་རེད། འཇིག་རྟེན་པའི་ལྷག་མཐོང་སྐྱེ་ཡག་གི་དོན་དག་ལ་ཞི་གནས་སྒོམ་པ་མ་རེད། འཇིག་རྟེན་ལས་འདས་པའི་ལྷག་མཐོང་སྐྱེ་ཡག་གི་དོན་དག་ལ་ཡར་ཞི་གནས་སྒོམ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་པ་མིན་འགྲོ་ཨ། ད་དེ་ནས་ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡི། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་ཤེས་རབ་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་སྦྱིན་པ་ལ་སོགས་པ་དེ་ཡིས་དེ་ཕ་རོལ་ཏུ་ཕྱིན་པ་ཡོང་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ག་ཤོག་རུ་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། མདོར་ན་ཐབས་དང་ལྡན་ཞིང་གསུང་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ། སྦྱིན་སོགས་ཀྱི་གྲོགས་དང་བཅས་པའི་ཨ་ནི་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ལབ་དུས་ཨ་ནི་ག་ཚོད་རེད། ད་བྱ་བྱེད་ལས་གསུམ་འདི་ཐམས་ཅད་ལོ་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་བ་ཨ་ནི་དེ་གའི་མཐོང་བའི་ཤེས་རབ་སྒོམ་པ་དེ་རྒྱལ་སྲས་ལག་ལེན་ཡིན་འདི་གསུངས་ཤག་ད་འདི་ནས་བསམ་གཏན་སྒོམ་ཡག་ཟེར་མཁན་དེ་སྤྱིར་ཨ་ནི་ཞི་གནས་ཟེར་ཡག་དེ་ཕྱི་ནང་ཐུན་མོང་བ་ཡིན་པ་རེད། ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། ད་དེ་འདྲ་འདྲ་བའི་ནི་བསམ་གཏན་སྒོམ་ཡག་དེ་ག་སོགས་རུ་བ་གའི་ཞེ་དྲག་གལ་ཆེན་པོ་རེད། ད་དེ་སྒོམ་ཡག་ལ་ཡ་ཨ་ནི་སྔོན་ལ་ཏིང་ངེ་འཛིན་གྱི་རྒྱུ་ཚོགས་ག་ཚོད་ཐུབ་ཐུབ་ཀྱི་ད་ཏིང་ངེ་འཛིན་སྒོམ་པའི་རེད། ད་དཔེར་ན་ཞི་གནས་སྒྲུབ་མཁན་ཞིག་ཡིན་པ་ཡིན་ན་ཨ་ནི་ཞི་གནས་སྒྲུབ་པའི་ཨ་ནི་སྔོན་ལ་ཡ་ཅིག་གང་ལྟར་སྔོན་ལ་ཅིག་ག་སོགས་རུ་བ་གའི་ཁ་སང་ལབ་པ་ནང་བཞིན་བྱས་ནས་ཚུལ་ཁྲིམས་ཀྱི་གཞི་བཟུང་། ཚུལ་ཁྲིམས་དག་པ་ཅིག་དྲན་ཤེས་བསྟེན་ནས་ཨ་ནི་ཚུལ་ཁྲིམས་དག་པ་ཅིག་རབ་བྱུང་གི་ཚུལ་ཁྲིམས་ཡིན་ནའི་འདྲ། ཁྱིམ་པའི་ཚུལ་ཁྲིམས་ཡིན་ནའི་འདྲ། མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཨ་ནི་ཉམས་ལེན་དེ་གཞིར་བཞག་དེ་ནས་ཅིག་དོན་ཉུང་བ་བྱ་བ་ཉུང་བ་ཅིག་སྔོན་ལ་ ཅིག་ཞི་གནས་སྒོམ་སྟངས། ཨ་ནི་ག་ཚོད་རེད། ཞི་གནས་ཀྱི་འགལ་རྐྱེན་ག་འདྲ་ག་འདྲ་ཡོད་པ། འོ་དེ་ཚོ་གྲས་དེ་ཡག་པོ་ཅིག་ཤེས་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཐོས་བསམ་གྱི་སྒྲོ་འདོགས་ཆོད་པ་ཞིག་བྱས། དེ་ནས་ཨ་ནི་དངོས་གཞིའི་བི་གའི་ད་སྒོམ་རྒྱག་དུས་ཙང་ནས་ཅིག་དེ་འདྲའི་གི་ག་ཚོད་རེད། དོན་ཉུང་བྱ་བ་ཉུང་བ་ཅིག་ད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ཨ་ནི་གནས་དེ་དབེན་པ་འདུ་འཛི་མེད་བསྡད་པ། ད་ག་ནང་བཞིན་གྱི་བསམ་གཏན་གྱི་ཚེར་མ་སྒྲ་ཟེར་གྱི་ཡོད་རེད། ཅིག་ཆུའི་སྒྲ་དང་ལྷགས་པའི་སྒྲ་དང་དེ་འདྲ་ཡི་མེད་བསྡད་པ། ད་དེར་སྐད་ཟེར་ཡིན་ན་དཔེར་ན་གྲོང་ཁྱེར་ནང་ལོགས་ལ་ཅིག་ག་ཚོད་རེད། འཁོར་ལོའི་སྒྲ་མང་པོ་ཞེ་པོ་ཅིག་ད་གོ་བསྡད་ཡ། གནམ་གྲུའི་སྒྲ་ཞེ་པོ་ཅིག་གོ་བསྡད་ཡ་ཡོད་རེད། ད་དེ་ཚོའི་གྲས་དེ་བྱུང་ན་ད་ཕར་གནས་དབེན་པ་ཅིག་དགོས་ཀྱི་ཡོད་རེད། རེད་པ། ད་ད་ལྟ་དེ་འདྲའི་གི་ཨ་ནི་ད་གནས་དབེན་པ་གཅིག་ལ་ཨ་ནི་ལུས་འདུ་འཛི་ལས་དབེན་པ། ཨ་ནི་སེམས་རྣམ་རྟོག་ལས་དབེན་པ། དེ་འདྲའི་གཅིག་གི་ཐོག་ནས་ད་སེམས་རྩེ་གཅིག་པ་སྒྲུབ་ཡག་རེད། ད་དེ་སྒྲུབ་ཡག་གི་ཨ་ནི་དམིགས་པ་དེ་ལ་ཨ་ནི་ཅིག་ཕྱིའི་དམིགས་རྟེན། སྤྱིར་བཏང་ཡིན་ན་ཅིག་ཕྱིའི་དཔེར་ན་མེ་ཏོག་བཟོ་འདྲ་ཅིག་དེ་འདྲ་རུ་དེ་འདྲའི་ལ་དམིགས་རྟེན་བཞག་ནས་སྒྲུབ་ཡག་ཡོད་པ་རེད། ཁོ་སྒྲུབ་ཆོག་གི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་དེ་བཞིན་གཤེགས་པའི་སྐུ་ལ་ཡང་དམིགས་བྱས་ཨ་ནི་སྒྲུབ་ཀྱི་ཡིན་ན། ཁོ་ཞི་གནས་ཀྱི་དམིགས་རྟེན་བྱས་པ་དང་ཆབས་ཅིག་ཡང་བི་གའི་བསོད་ནམས་གསོག་ཡག་གི་དགེ་མཚན་ཡོད་བསྡད་པ་དེ་འདྲ་ཡིན་པ་རེད། གང་ལྟར་ཡང་དངོས་གཞིའི་བི་གའི་དམིགས་རྟེན་སྐྱེས་ཡོང་དུས་ཙང་ནས་ཡིད་ངོ་ལ་ཡ་ཨ་ནི་དོན་སྤྱི་ཤར་བསྡད་པ་དེ། དམིགས་རྟེན་དེ་དང་དེའི་རྣམ་པ་ཡིད་ལ་ཤར་བསྡད་པ་དེ་ཉིད་ད་ཡིད་བི་གའི་གནས་སའི་དམིགས་རྟེན་བྱས་བྱས། སྔོན་ལ་ད་དེ་ཡོང་ཡག་ལ་ཡ་སྔོན་ལ་ཅིག་ཕྱི་རོལ་སྔོན་ལ་དབང་ཤེས་ཀྱིས་ཡ་སྣང་བསྡད་ཡག་གི་དེ་བཞིན་གཤེགས་པའི་སྐུ་གཟུགས་དེ་ཚོ་ལ་བལྟས། དེའི་རྣམ་པ་ཡིད་ལ་ཡ་ཤར་བསྡད་པ་དེ་ཨ་ནི་དམིགས་རྟེན་དངོས་གཞི་དེ་དེ་ཡིན་པ་རེད། དམིགས་རྟེན་ངོ་མ་དེ། དེ་འདྲ་བའི་སྒོ་ནས་ཨ་ནི་ཅིག་ད་ཕྱི་རོལ་བཟོ་འདྲ་དེ་འདྲ་ཅིག་གི་དམིགས་རྟེན་བྱས། ཡང་ནང་གི་ཨ་ནི་རང་གི་སེམས་དམིགས་རྟེན་བཞག་ནས། ད་སེམས་དམིགས་རྟེན་བཞག་ནས་སྒོམ་པ་ཡིན་ན་ཨ་ནི་སྔོན་ལ་སེམས་འདི་ངོས་བཟུང་དགོས་པ་རེད། ད་སེམས་འདི་ངོས་བཟུང་ཡག་ལ་ཡ། ནམ་རྒྱུན་ད་ང་རང་ཚོའི་དཔེར་ན་ཅིག་སྒོ་ལྔའི་ཤེས་པའི་གང་ལྟར་ནམ་རྒྱུན་ལས་ཀ་རུ་བའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཉིན་མོ་སྒོ་ལྔའི་ཤེས་པ་ལ་ཞེ་པོ་ཅིག་གི་ད་ཕ་གིའི་ང་ཚོ་ག་ཚོད་རེད། ལས་ཀ་རུ་ད་བསྐུལ་བྱས་སྒོ་ལྔའི་ཤེས་པ་སེམས་འཕྲོ་དགོས་ཞེ་པོ་ཅིག་སྒོ་ལྔའི་ཤེས་པ་དེ་ཚོ་བརྒྱུད་ནས་ཡོང་གི་ཡོད་པ་དེ་ཙ་ནས་རྨི་ལམ་ལ་ཡང་མང་ཆེ་དེ་ད་ཅིག་ཡུལ་སྣང་སྣ་ཚོགས་ཤར་བསྡད་ཡག་ཅིག་པོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་ཅིག་སྔོན་ལ་སྒོ་ལྔའི་ཤེས་པ་ལ་ཡ་ཡོང་ད་ཁོ་བཀག་དགོས་ཡ་ད་ཁོ་བཀག་ཐུབ་ཡ་ད་ཡོད་མ་རེད་དེ། ཡིན་ནའི་ད་དེའི་རྗེས་སུ་བློ་མི་གཏོང་བ། སྒོ་ལྔའི་ཤེས་པ་ཁོ་བས་ཨིག་ནོར་བྱས། ཁོ་ཁྱོན་ནས་ཁོ་བས་སྣང་མེད་ཞིག་བཏང་། ད་གང་ལྟར་ཡིད་ལུས་སྒང་ད་བསམ་བློ་བཏང་ནས། ད་ཡིད་ལུས་སྒང་ལ་ཡ་སོ་སོ་བས་བློ་འདུག་གནས་ཡ་དེ་ཤུགས་ཆེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་སྒོ་ལྔའི་ཤེས་པ་དེ་རང་ཤུགས་ཀྱིས་ཕར་ཨ་ནི་ཁོ་ནུས་མེད་རུ་ཅིག་དང་རིམ་པས་རིམ་པས་ཀྱིས་ཨ་ནི་དེ་མ་ཐག་རྐྱེན་ཕར་ཡིད་ལུས་དེ་མ་ཐག་རྐྱེན་ཕ་གིའི་ད་ཁོ་དམིགས་པ་ལ་རྩེ་གཅིག་ཏུ་བཞག་ནས་ཡོང་དུས་ཙ་ནས་ཁོ་ག་ལེ་ག་ལེ་ལ་ཨ་ནི་ག་ཚོད་རེད། སྒོ་ལྔའི་ཤེས་པ་དེ་ཁོ་ཤུགས་ཤུགས་ཆུང་འགྲོ་ཡ་ཅིག་ད་ཡོང་ཡ་ཡོད་པ་རེད། ད་ལྟ་བ་དེ་ཡིད་ཀྱི་ག་ཚོད་རེད། ས་དེ་འདྲ་ཡིན་དུས་སྒོ་ལྔའི་ཤེས་པས་ཅིག་ཕར་ཡུལ་ཕྱི་རོལ་ལ་འཕྲོ་བསྡད་ཡ་ཅིག་དེ་ཅིག་ཕར་ཅིག་བཀག་སྒོ་ལྔའི་ཤེས་པ་ལ་ཁོ་ལས་ཀ་རུ་ཅིག་ཕར་འདུག་ག་ཚོད་རེད། ཨེག་ཊིབ་རུ་དེ་ད་ཁོ་ལས་ཀ་རུ་བྱེད་བསྡད་ཡ་དེ་ཕར་ཅིག་མེད་པ་བྱས། ད་དེ་ནས་ཡིད་ལུས་ནང་ལོགས་ལ་ཡ་འདས་པའི་ཅིག་མྱོང་བ་ཅིག་ད་གང་ལྟར་ཅིག་དྲན་བསྡད་ཡ་རུ་དེ་ཚོའི་གྲས་དེ་ཕར་བཀག་ཅིག་མ་འོངས་པ་ལ་འདི་འདྲ་འདི་བྱེད་ཀྱི་ཡིན་འདི་འདྲ་འདི་བྱེད་ཀྱི་ཡིན་བསམ་པའི་འཆར་སྒོ་སྣ་ཚོགས་རུ་དེ་ཕར་བཀག་ཨ་ནི་ཤེས་པ་ཅིག་འདས་མ་འོངས་ཀྱི་རྣམ་རྟོག་གིས་ཕར་སྒྲིབ་བསྡད་པ་ཅིག་ཕར་བཀག་བྱས་འདུག་བསྡད་བསྡད་དུས། དེའི་ཤུལ་དེ་ལ་ཡ་ཨ་ནི་ཧོབ་ཁ་ལ་ཅིག་སྟོང་སང་གི་རྣམ་པ་རུ་ཅིག་ཤར་ཡ་ཅིག་ཡོང་ཡ་འདུག་བ། ད་ག་རེ་ཟེར་ན་ནམ་རྒྱུན་ཤེས་པ་དེ་ཨ་ནི་སྤྱིར་ཤེས་པ་ཟེར་ཡ་དེ་ཡུལ་གྱི་རྣམ་པ་གཏད་སྟོབས་ཀྱིས་ཨ་ནི་ཡུལ་དེ་དང་དེ་ཡི་རྣམ་ཅན་དུ་ཁོ་ཤར་ཡོང་བ་ཡིན་དུས་ཙང་ནས་ད་ཕྱི་རོལ་གཟུགས་སྒྲ་ལ་སོགས་པ་ད་ག་ནང་བཞིན་གྱི་ནང་གི་བདེ་སྡུག་གི་མྱོང་བ་ལ་སོགས་པ་དེ་འདྲས་ཀྱི་ད་རྣམ་ཅན་དུ་ཁོ་ཤེས་པ་དེ་ཁོ་སྐྱེ་ཡོང་གི་ཡོད་པ་ཡིན་དུས་དེ་དེ་ཕར་བཀག་དུས་ཙང་ནས་ཨ་ནི་ཤེས་པའི་རང་བཞིན་རུ་ཁོ་སེམས་ཀྱི་རང་བཞིན་པའི་གསལ་རིག་རུ་དེ་ནམ་རྒྱུན་ང་ཚོ་ཞེ་དྲག་མྱོང་གི་ཡོད་མ་རེད་ད། ས་ད་དེ་བར་དུ་ཕྱི་རོལ་གྱི་ཡུལ་དང་ཅིག་ནང་གི་མྱོང་བ་རོ་ཅིག་ད་ག་ནང་བཞིན་འདས་པའི་དྲན་པ་དང་ཅིག་མ་འོངས་པའི་ཅིག་བྱེད་བྱ་རོ་དེ་འདྲ་གི་རྣམ་པར་གྱི་ཕར་བཀག་བཞག་དུས་ཙང་ནས་ཨ་ནི་ཁོ་ཅིག་སེམས་གང་གི་རྣམ་ཅན་དུ་སྐྱེ་ཡག་གི་རྣམ་པར་གྱི་ཕར་བཀག་བཞག་དུས་ཙང་ནས་སྟོང་སང་བཟོ་ཅིག་ལོག་ལ་ཅིག་ཤེས་ཀྱི་འདུག་བ། དེ་ནས་མུ་མཐུད་འདི་སྒང་ལ་དགའ་རོ་ཅིག་ཕར་གནས་ཡག་ཅིག་གོམས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་སེམས་གསལ་ཙམ་རིག་ཙམ་གྱི་གསལ་རིག་གི་རྣམ་པར་ཁོ་བློ་ལ་ཆགས་ཡག་ཅིག་འོ་ད་དེ་ནི་ཞི་གནས་ནི་སེམས་ལ་དམིགས་པའི་ཞི་གནས་ཀྱི་དམིགས་རྟེན་ཨ་ནི་ཞི་གནས་ད་གཉིས་པ་ཡིན་པ་རེད། ད་དེ་ཉིད་དམིགས་རྟེན་ལ་བཞག་ནས་དེ་གའི་སྒང་ལ་རྩེ་གཅིག་ཏུ་ད་གནས་བསྡད་ཡག་ཅིག་འོ་ད་སེམས་ལ་དམིགས་པའི་ཞི་གནས་སྒོམ་ན་དེ་འདྲ་ཡིན་པ་རེད། ད་ཡང་ད་དེ་སེམས་ཀྱི་ཀུན་རྫོབ་ལ་དམིགས་པའི་ཨ་ནི་སེམས་ཀྱི་ཀུན་རྫོབ་པའི་ད་རང་བཞིན་ལས་ཀུན་རྫོབ་པའི་ངོ་བོ་ལ་ཡ་ངོ་བོ་དམིགས་རྟེན་ལ་བཞག་ནས་ད་སྒོམ་པ་ཡིན་པ་རེད། ད་དེ་ནས་རབ་བྱུང་ན་དེ་འདྲའི་སེམས་དེ་ཨ་ནི་ཅིག་བྱུང་གནས་འགྲོ་གསུམ་གྱི་མཚང་འཚོལ་ཡག་འདྲ་བོ། ཨ་ནི་སེམས་ཁོ་རང་གི་ངོ་བོ་ལ་ཕར་སྣང་ཙམ་དེ་གསལ་ཙམ་རིག་ཙམ་གྱི་སྣང་ཙམ་དེས་མ་ཚིམ་པར་སེམས་ཀྱི་ངོ་བོ་རུ་ཡང་ཕར་ད་དུང་དཔྱད་པ་ཡིན་ན་ད་དུང་བསམ་བློ་ཞིག་བཏང་པ་ཡིན་ན་ཨ་ནི་སེམས་ཟེར་ཡག་དེ་རྟོག་པས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པའི་བློ་ལ་ཅིག་ཤར་ཡག་ཅིག་ཨ་ནི་སེམས་གདོད་མ་ཉིད་ནས་རང་བཞིན་གྱིས་སྟོང་བ་རེད་ཟེར་ད་དེའི་བློ་ལ་ཡང་ཤར་དུ་བྱུང་སོང་ན་དེའི་སྒང་ལ་ད་བློ་བཞག་ཡག་ད་དེ་ནི་སེམས་ཀྱི་ཆོས་ཉིད་ལ་དམིགས་ནས་ཞི་གནས་སྒོམ་ཡག་དེ་འདྲ་ཡིན་པ་རེད། ཨ་ནི་ཁག་པོ་ད་རེད། དེ་འདྲ་ཡིན་དུས་ཙང་ནས་ལྟ་ཐོག་ནས་སྒོམ་པ་འཚོལ་ཡག་ཟེར་ནས་ད་དེ་བཤད་ཀྱི་ཡོད་རེད། ཅིག་དམིགས་རྟེན་སེམས། གང་ཁྱད་གཞི་སེམས་བཞག་ནས་སེམས་བདེན་སྟོང་བསམ་བློ་བཏང་ནས་དེའི་བདེན་སྟོང་རྣམ་པར་བློ་ལ་ཤར་ཡོང་དུས་ཙང་ནས་དེ་གའི་སྒང་ལ་བློ་ལྷན་ནེ་བཞག་བྱ་ད་དེ་འོ། ལྟ་ཐོག་ནས་སྒོམ་པ་འཚོལ་བ་ཟེར་ད་དེ་ཡིན་པ་རེད། ད་ཡང་དེ་ད་གིན་ཡང་ད་སྔོན་ལ་ཡང་སྒོམ་བརྒྱབ་ནས་སྒོམ་ཁོ་ར་གྲུབ་རེད་བ། རྩེ་གཅིག་པའི་སྒོམ་གྲུབ། དེ་ནས་ནི་གཞི་ནས་ཕར་དཔྱད་པ་བྱེད་ཡ་ཡ་དེ་འདྲ་དེ་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར་ཡ་དེ་འདྲ་ཡིན་པ་རེད། ད་འོ་དེ་ལ་ཡང་དམིགས་རྟེན་ཕྱི་དང་ནང་གི་དམིགས་རྟེན་གང་ཡིན་ནའི་ད་དེ་ལ་ཡང་དམིགས་རྟེན་དེ་ངོས་བཟུང་ནས་ད་དམིགས་རྟེན་དེ་ཉིད་ལ་གོ་བ་རུ་ཆགས་ནས་ད་དམིགས་རྟེན་དེ་ནི་སྦྱིན་བདག་བསམ་པ་རུ་ཙམ་མ་ཡིན་པ་ད་ཡིད་ངོ་ལ་ཡང་དམིགས་རྟེན་དེ་ཐུ་རེ་ཤར་བསྡད་པ་ཅིག་དང་། དམིགས་རྟེན་གྱི་རྣམ་པར་དུ་བློ་ལ་ཡང་ཤར་བསྡད་པ་ཅིག་དང་དེ་ཉིད་དྲན་པས་བཟུང་ནས་དམིགས་རྟེན་དེ་ཕར་མ་ཡལ་ཅིག་སེམས་ཀྱི་དང་འཛིན་སྟངས་ཡོད་ས་བ་ལ་ད་གང་ལྟར་སེམས་ནས་ཕར་དམིགས་བསལ་མེད་པའི་མ་ཤོར་ཅིག་ཁོ་ར་པའི་ཧྲིག་གེ་ཕི་གེ་ཤར་བསྡད་པ་ཅིག་ད་དྲན་པས་བཟུང་དགོས་ཀྱི་ཡོད་རེད། ད་དྲན་པས་བཟུང་ནས་ད་དམིགས་རྟེན་ཤོར་མ་ཤོར་དེ་ཡང་ཤེས་བཞིན་གྱིས་རིག་པ་བྱས། དང་ཨེ་ནི་དྲན་པས་ཐུ་རེ་བཟུང་ནས་དམིགས་རྟེན་ཕི་གེ་གནས་ནས་དམིགས་རྟེན་ཤར་ནས་ཡོད་བསྡད་པའི་ཁ་ཐུག་ལ་ཡིན་པ་ཡིན་ན་ཡང་ཡང་ད་དམིགས་རྟེན་ཤར་བ་གང་ཞིག་ལ། ཡང་ཅིག་ག་སོགས་རེད་པ་གི་སེམས་ཅིག་འདི་སྒང་ལ་པའི་གྲུང་ཏོག་གེ་སྡོད་ཡག་རུ་མེད་དེ་ངས་སེམས་ཕར་ཅིག་ཏོག་བྱིང་བསྡད་པའི་བཟོ་འདྲ་ཉོབ་བསྡད་པའི་བཟོ་འདྲ་བྱེད་ཡག་དེ་ལ་བྱིང་བ་ཟེར་གྱི་ཡོད་རེད། ན་དེ་བྱིང་བ་ལས་བྱིང་བ་ཕྲ་རགས་མང་པོ་ཡོད་པ་རེད། འོ་ད་དེ་འགལ་རྐྱེན་གཅིག་རེད། ད་འགལ་རྐྱེན་གཅིག་དེ་སེམས་དམིགས་རྟེན་སྒང་ལ་ཡ་མ་གནས་པ་བྱས་ནས་སེམས་ཕྱི་ལོགས་ལ་འཕྲོ་འགྲོ་ཡ། ཡང་གལ་ཏེ་དམིགས་རྟེན་ལ་གནས་པ་ཡིན་ན་ཡང་ཡང་སེམས་ཀྱི་ཟུར་ཞིག་ནས་ཅིག་འཕྲོ་གྲུབ་འཕྲོ་གྲུབ་བྱེད་བསྡད་ཡ་རེད་བ། འོ་ཅིག་རྒོད་པ་ཕྲ་མོ་རུ་དེ་འདྲ་ཡང་ཡོང་ཡ་ཡོད་པ་རེད། འོ་ད་དེ་གི་དེ་ཨ་ནི་རྒོད་པ་དང་འཕྲོ་བ་ཟེར། འོ་ད་དེ་གི་དེ་སེམས་ག་ཚོད་རེད། ཕྱོགས་གཅིག་ནས་སེམས་དམིགས་རྟེན་ལ་གནས་ཡ་ལ་བར་དུ་གཅོད་པ་དང་གནས་ནས་ཀྱང་ཨ་ནི་སེམས་པའི་ག་ཚོད་རེད་པའི་གྲུང་ཏོག་གེ་སྡོད་ཡ་ལ་ཁོ་བར་དུ་གཅོད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་བྱིང་རྒོད་གཉིས་པོ་དེ་སེལ་དགོས་ཀྱི་ཡོད་རེད། ད་བྱིང་རྒོད་གཉིས་པོ་དེ་སེལ་ཡ་ལ་ཡ་ཨ་ནི་བྱིང་རྒོད་གཉིས་པོ་དེ་ཡོང་ཡག་གི་རྒྱུ་དེ་ག་རེ་ཟེར་ལབ་ན་སེམས་འཕངས་དམའ་དྲགས་ན་བྱིང་བ་ཡོང་གི་ཡོད་རེད། སེམས་ནང་དུ་བསྡུས་དྲགས་འཕངས་དམའ་དྲགས་ན་བྱིང་བ་ཡོང་གི་ཡོད་རེད། སེམས་ཨ་ནི་ཕར་འཕངས་མཐོ་རུ་ཕྱིན་པ་ཡིན་ན་རྒོད་པ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་འཕངས་མཐོ་དྲགས་པའི་ད་ག་ཟུག་རེད་སྐྱོན་དེ་རིག་པ་བྱས་ནས་སེམས་འཕངས་དམའ་རུ་གཏོང་ཡག་དེ་ནི་རྒོད་པའི་གཉེན་པོ་བྱེད་ཡག་རྒོད་པའི་གཉེན་པོ་བསྟེན་ཡག་ད་ཡང་སེམས་འཕངས་དམའ་དྲགས་ནས་སེམས་པའི་བྱིང་བསྡད་པའི་ག་ཟུག་རེད་སྐྱོན་དེ་ལྷག་ཡིན་དུས་ཙང་ནས་སེམས་འཕངས་མཐོ་རུ་གཏང་དགོས་པ་ཡིན་པ་རེད། ད་སེམས་འཕངས་མཐོ་རུ་གཏོང་ཡག་དང་དམའ་རུ་གཏོང་ཡག་དེ་ག་རེ་ཟེར་ན། དགའ་བའི་ཡུལ་དེ་འདྲ་བསམ་བློ་བཏང་པ་ཡིན་ན་སེམས་འཕངས་མཐོ་རུ་འགྲོ་གི་ཡོད་རེད། ག་ད་སེམས་ལ་སྤོབས་པ་སླེབས་ཡག་འདུག་ད་དཔེར་ན་བྱང་ཆུབ་སེམས་དེ་གིས་ད་སེམས་ལ་སྤོབས་པ་སླེབས་ཡག་ད་ཞེ་པོ་ཅིག་རེད་འདུག་བ། ད་ག་ནང་བཞིན་གྱི་སེམས་ནང་དུ་བསྡུ་ཡག་སླེབས་པ་ཅིག་དེ་ཕན་ཐོགས་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར་ཅིག་སེམས་ལ་སྤྲོ་བ་སྐྱེ་ཡག་འདྲ་བོ་སྤོབས་པ་སྐྱེ་ཡག་འདྲ་བོ་བྱུང་ན་སེམས་འཕངས་མཐོ་རུ་འགྲོ་གི་ཡོད་རེད། ད་ཡང་ཅིག་ངན་འགྲོའི་སྡུག་བསྔལ་འདྲ་བོ་ཅིག་གང་ལྟར་ཅིག་ཡིན་ནི་མི་རྟག་པ་ལ་སོགས་པ་ དེ་འདྲའི་རུ་དེ་འདྲའི་ཡང་ད་ག་ནང་བཞིན་གྱི་དཔེར་ན་ད་འདུ་བྱེད་ཀྱི་སྡུག་ད་ག་ད་སྡུག་བསྔལ་གྱི་རང་བཞིན་སྡུག་བསྔལ་གྱི་རིགས་དེ་འདྲའི་དཔེ་བསམ་བློ་བཏང་། ད་ག་ནང་བཞིན་གྱི་གཞན་སྡུག་བསྔལ་གྱིས་མནར་བའི་གནས་ཚུལ་འདྲ་ཡང་གཙོ་བོ་ཞིག་བསམ་བློ་བཏང་བ་ཡིན་ན་སེམས་ཏོག་ཙམ་མར་ཞུམ་ཡ་ཕལ་ཆེར་ཡོང་མདོག་ཁ་པོ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་པོའི་སྒོ་ནས་ད་སོ་སོ་ད་ཕ་གི་ཉམས་མྱོང་ལ་སྐོར་གིན་སྐོར་གིན་ལ་ཨ་ནི་སེམས་ཕངས། མཐོ། ད་ད་ག་སེ་བྱས་ན་དགོས་པ་སྐྱེ་བ་བསམ་པའི་སེམས་ཕངས་མཐོ་པོ་ཆགས་ཡོང་དུས་དེ་མར་ཏོག་ཙམ་མར་བཏང་། ད་ག་སེ་སེམས་ཕངས་དམའ་དྲགས་ན་ཨ་ནི་བྱིང་བ་སྐྱེ་བ་བསམ་པ་དེ་ནས་ཡང་ཕངས་མཐོ་རུ་བཏང་ནས་ད་གང་ལྟར་ག་ཞུ་རེད་ཕ་གི་ཉམས་མྱོང་དུ་སྐོར་གིན་སྐོར་གིན་ཨ་ནི་བྱིང་རྒོད་ཀྱི་གཉེན་པོ་བསྟེན་ཤེས་པ་ཞིག་དགོས་ཀྱི་ཡོད་རེད། ད་དེ་ནས་ག་ལེ་ག་ལེ་ག་ལེ་ལ་ཡ་སེམས་གནས་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་བ་སླེབས་དུས་ཙང་ནས་ཨ་ནི་གང་ལྟར་བྱིང་རྒོད་ཀྱི་ཕ་གི་བྱིང་རྒོད་ག་སོགས་ཕ་གི་སྐྱོན་རུ་མ་ཡོང་ཡ་ཅིག་གི་ཨ་ནི་གོམས་འདྲིས་དགའ་རབ་སླེབས་པའི་ཁ་ཐུག་ལ་ཨ་ནི་འདུ་བྱེད་བཏང་སྙོམས་ཟེར་ཡག་གི་སེམས་ཕངས་མཐོ་རུ་གཏོང་ཡག་དང་དམའ་རུ་གཏོང་ཡག་གི་རྩོལ་བ་མི་བྱེད་པ་ཁོ་འདུ་བྱེད་བཏང་སྙོམས་བསྟེན་ཡག་འདྲ་བོ་དེ་འདྲ་ཡིན་པ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཡ་འདྲིས་པའི་སྟོབས་གོམས་པའི་སྟོབས་ཀྱིས་ཨ་ནི་སེམས་དམིགས་རྟེན་ལ་ཕར་འདུག་བཞག་པ་ཙམ་གྱིས་ཨ་ནི་ད་ག་ཇི་ལྟར་འདོད་པ་ནང་བཞིན། དུས་ཡུན་ཇི་ལྟར་འདོད་པ་ནང་བཞིན་ཨེ་ཁོ་རང་ཉིན་ཞག་གི་དྲུག་ཆ་འཁྱོངས་ཡག་ཆགས་འདྲ་བོ། དཔེར་ན་ཆུ་ཚོད་4ཟེར་དུས་དམིགས་རྟེན་ཁོ་རའི་སྒང་ལ་བྱིང་རྒོད་སྐྱོན་མེད་པ་བྱས་བྱས་པའི་ལྷན་ནེ་སེམས་དེ་བས་འཁྲུལ་རྟོག་གི་བསྡད་བསྡད་ཡག་ཅིག་ད་འདི་གིས་ནི་ཐུན་མཚམས་མར་གྲོལ་ཡོང་དུས་ཙང་ནས་དཀའ་ལས་ཁག་ན་ཁྱོན་ནས་མེད་བསྡད་པ། ག་ཡིན་ནའི་བས་སེམས་ཁོ་བས་ག་ཤུགས་རེད་བས་སོས་རེ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་ཡོང་ས་རེད། ཡོང་གི་ཡོད་ས་རེད། ད་དེ་འདྲ་འདྲ་བའི་སྒོ་ནས་ད་བསམ་གཏན་སྒྲུབ་ཡག་དེ་འདྲ་ཅིག་རེད། ཨེ་ནི་ག་ལེ་ག་ལེ་ལ་ཡ་ཅིག་ལུས་རྩ་ཤིན་སྦྱངས་ཀྱི་ད་བདེ་བ་སྐྱེས། ཨེ་ནི་འདུག་སེ་བྱས་ནས་ཨེ་ནི་ཞི་གནས་མཚན་ཉིད་པ་སྒྲུབ་ཡག་ལོ་དེ་འདྲ་ཞིག་རེད། ད་དེ་འདྲ་འདྲ་བའི་ཞི་གནས་སྒྲུབ་མཁན་ཅིག་པ་ཡིན་ན་སྔོན་ལ་ཡ་སྤྱིར་ཞི་གནས་ཙམ་དེ་ཕྱི་ནང་ཐུན་མོང་བ་ཡིན་དུས་ཙང་ནས་སྔོན་ལ་ཅིག་ཐར་པ་དོན་གཉེར་གྱི་བློ་དང་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་དེ་ཚོ་ཕར་ཡག་པོ་ཞིག་ཕར་གསལ་བཏབ་ནས། གསལ་བཏབ། ད་ག་ནང་བཞིན་རང་བཞིན་མེད་པའི་ཚུལ་ཡག་པོ་ཞིག་བསམ་བློ་བཏང་། ཨ་ནི་དེ་གཉིས་ཀྱི་རྩིས་ཟིན་པའི་ཐོག་ནས་ཨ་ནི་སྐབས་སུ་བབ་པའི་དམིགས་རྟེན་གང་ཡང་རུང་བ་དེ་ཕར་གསལ་བཏབ་ནས་དེ་གའི་སྒང་ལ་ཨ་ནི་བློ་ལྷན་འཇོག་ཡག་ད་དེ་ཡིན་པ་རེད། ཨ་ནི་མཇུག་ཏུ་བསྔོ་བ་བྱེད་ཡག་དམིགས་མེད་ཀྱི་རྒྱས་འདེབས་བྱེད་ཡག་དེ་འདྲ་རེད་ཤག་ད་ལྷ་ཡི་རྣལ་འབྱོར་ཉམས་ལེན་བྱེད་མཁན་ཅིག་གིས་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་ཞི་གནས་སྒྲུབ་ཡག་དེ་ཡག་པོ་ཡོད་པ་རེད།